དེ་ད་མཛད་རིམ་འདིའི་འོག་དེ་རེད་ཤག་དེའི་སྦྱིན་བདག་རྣམས་ཀྱི་སྐུ་ཚབ་རྣམས་ནས་ཚིག་གཉིས་གསུང་རྒྱུ་ཟེར་གྱི་ཤག་ད་དེ་རིང་འདིར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་མཆོག་ནས་གཙོས་པའི་ཨ་ནི་རྣམ་པ་ལྷན་རྒྱས་ཡོངས་སུ་རྫོགས་པ་ལ་གནམ་ལོ་གསར་པའི་འཚམས་འདྲི་དང་སྦྲགས་བྱས་ཨ་ནི་ཚང་མ་ངོ་སྤྲོད་ཞུ་ཐུབ་ས་མ་རེད། ཚིག་གཉིས་རེད་བ་ལ། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི། ད་དེ་རིང་ང་ཚོས་དེ་ཅིག་ངོ་སྤྲོད་རགས་བསྡུས་ཅིག་མ་བྱས་ཐབས་མེད་འདྲ་བོ་ཅིག་ཡིན། ག་རེ་ཡིན་ཟེར་ན་ང་ཚོས་དེ་ཚོགས་པ་རྒྱ་ཆེན་པོ་ཅིག་གི་ལས་ཀ་ཡིན་པ་སོང་ཙང་ཨ་ནི་ཡང་ཚང་མ་ལ་གཙང་མ་བྱ་དགོས་ཡ་དང་སེམས་ལ་དོགས་འདྲི་མ་ཆགས་ཡ་ཆེད་དུ་ཨ་ནི་གཙང་མ་བཟོ་དགོས་ཡ་ཁ་ཤས་ཤིག་འདུག་ཨ་ནི་རྩ་བའི་གི་ང་ཚོས་དེ་བྱུང་སྟངས་འདྲ་བོ་དེ། སྤྱི་ལོ་2016་ལོ་ལ་ང་ཚོས་སྐད་འཕྲིན་ཚོགས་པ་ཅིག་བཙུགས་རེད། ང་ཚོ་རྫོང་ཁོངས་ལྷ་ངམ་ཕུན་གསུམ་གྱི་ཚོགས་པ་ཅིག་བཙུགས་བྱས། ད་དེ་བཙུགས་མཁན་དེ་ད་ལྟ་ཡོན་ཏན་རྒྱ་མཚོ་ལགས་ད་ལྟ་ཨ་རི་ལ་བཞུགས་པའི་ཡོན་ཏན་རྒྱ་མཚོ་ལགས་ཀྱིས་བཙུགས། ཨ་ནི་བལ་ཡུལ་ལ་བཞུགས་པའི་རྒན་བཟོད་པ་ལགས་ཁོང་ཚོ་གཉིས་ཀྱིས་ཚོགས་གཙོ་ཚོགས་གཞོན་གནང་། ཨོ་ཁོང་ཚོ་གཉིས་ཚོགས་གཙོ་ཚོགས་གཞོན་གནང་བ་རེད། ཨོ་ཁོང་གཉིས་ཚོགས་གཙོ་ཚོགས་གཞོན་བྱས། ཨ་ནི་ང་ཚོ་རྒྱུན་ལས་བྱས་དེ་འདྲས་སེ་བྱས་ནས། ད་ང་ཚོ་སྐད་འཕྲིན་གླེང་སྟེགས་དེ་བཙུགས་བྱས་དགོས་པ་དམིགས་ཡུལ་འདྲ་གཙོ་བོ་དེ་ད་ང་ཚོས་ནམ་རྒྱུན་ད་ཅིག་སྐད་འཕྲིན་གླེང་སྟེགས་ནང་ལ་སྐད་ཆ་ཆ་ལ་ཆོ་ལི་ད་དེ་འདྲས་མ་ཡིན་པ་ད་གཙོ་ཆེ་ཤོས་དེ་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་པ་སྒྲུབ་ཡ་ཅིག་དང་ཨ་ནི་བོད་མི་སྒྲིག་འཛུགས་ལ་དབུ་འོག་དཔུང་འདེགས་ཞུ་ཡ་ཆེད་དུ་ང་ཚོའི་ངོས་ནས་ག་རེ་བྱེད་དགོས་ཡ་འདུག་ཟེར་ཡ་ཅིག་དེ་འདྲས་ཅིག་བགྲོ་གླེང་ང་ཚོས་བྱས་ནས་ད་བགྲོ་གླེང་དེ་ལ་ང་ཚོས་ད་གཙོ་ཆེ་ཤོས་དེ་ཨ་ནི་དེ་སྐད་ཡིག་སྒང་ལ་ཤུགས་རྒྱག་དགོས་འདུག་བོད་པའི་ཆོས་རིག་སྒང་ལ་སྐད་ཤུགས་རྒྱག་དགོས་འདུག་ལབ་ནས་ད་ང་ཚོས་ང་ཚོ་རང་གི་ཁོངས་ནས་ཐོན་སྐྱོད་ཀྱི་ཨ་ནི་ད་འཛིན་གྲྭ་12་ཐོན་མཁན་གྱི་སློབ་མ་ད་རྩེ་ཕུད་གསུམ་རྩེ་མི་གཉིས་གཉིས་ལས་ཨ་ནི་ད་ང་ཚོས་སློབ་ཡོན་མཐུན་འགྱུར་ཞུ་ཡ་ཅིག་བྱས། དེ་2016་ནས་ད་ལྟ་འགྲོ་བཞིན་པ་ཡིན། ཨ་ནི་གཉིས་པ་དེ་ནད་པ་ཉམ་ཐག་དང་དེ་འདྲས་ལས་ད་རྩ་བའི་གི་བོད་མིའི་སྒྲིག་འཛུགས་ཀྱིས་གནང་གི་ཡོད་རེད། དེ་ཡིན་པ་ཡིན་ན་ད་ད་དུང་ང་ཚོའི་ངོས་ནས་ཅིག་ཞུ་ཐུབ་པ་ཡིན་ན་དབུ་འོག་དཔུང་འདེགས་ཆགས་ཀྱི་རེད་ཟེར་བྱས་ནས་དེའི་སྒང་ལ་ང་ཚོའི་ངོས་ནས་ད་ད་ལྟ་བར་དུ་གང་ལྟར་ག་ལ་གང་འཚམ་ཅིག་ཞུ་ཐུབ་པ་བྱུང་ཡོད་ཟེར་བྱས་ནས་ཞུ་ཡ་ཡིན། གསུམ་པ་དེ་ད་ད་ལྟ་དེ་རེད། ད་ལྷ་ངམ་ཕུན་གསུམ་གྱི་དངོས་བྱུང་ལོ་རྒྱུས་ཟེར་ཡ་དེ་ད་ང་ཚོ་ད་ལྟ་བར་དུ་ད་རྩོམ་པ་པོ་གིས་གསུངས་པ་ནང་བཞིན་རེད། ལྷ་ངམ་ཕུན་གསུམ་འདྲ་བོ་ཅིག་ཡིན་པ་ཡིན་ན་མཁས་པའི་འབྱུང་གནས་འདྲ་བོ་ཅིག་རེད་ཟེར་ལབ་པ་ཡིན་ན་ཁག་ཆེ་དྲགས་ཡི་མ་རེད་དྲན་གྱི་འདུག་ད་ཡིན་པ་ཡིན་ན་ད་བར་མཚམས་ཤིག་ནས་ད་དཔེ་འཐུས་ཤོར་མང་པོ་ཅིག་ཕྱིན། ལྷག་པར་དུ་ཡང་བཙན་བྱོལ་ནང་ལོགས་ལ་ད་འཐུས་ཤོར་འདྲ་བོ་ཅིག་ཕྱིན་བྱས། ད་ལྷ་ངམ་ཕུན་གསུམ་ཟེར་དུས་ཧ་ལམ་མ་སོང་ན་མཚམས་རེ་ལུང་པ་ངོ་མ་འཕྲོད་ཡ་བཟོ་འདྲ་ཅིག་ངམ་རིང་ཟེར་ན་ག་བ་ཡོད་རེད་ཟེར་ན་མངའ་རིས་རེད་ཟེར་མཁན་བཟོ་འདྲ་དང་ཨ་ནི་ད་གང་ལྟར་ཅིག་འདྲ་ཅིག་ལུང་པ་ངོ་མ་འཕྲོད་ཡ་གནས་སྟངས་དེ་འདྲ་ཅིག་ཆགས་ཡོང་དུས་ང་ཚོས་ཨ་ནི་ངེས་པར་དུ་ལོ་རྒྱུས་ཅིག་རྩོམ་འབྲི་བྱེད་དགོས་འདུག་ཟེར་བྱས་ནས་དེ་འདྲ་ཅིག་འབད་བརྩོན་བྱས་བྱས་ཨ་ནི་ད་ང་ཚོ་ད་ཅིག་མ་དངུལ་དེ་འདྲ་གང་ཡང་ཡོད་མ་རེད་དེ་སྐད་འཕྲིན་གླེང་སྟེགས་དེ་གིས་ད་སོ་སོ་རང་ཞལ་འདེབས་བསྡུས་བྱས་ཨ་ནི་རྩོམ་པ་པོ་ཐབས་ཤེས་ལྟ་བྱས་ད་དང་པོ་ལྷ་རྩེ་ནས་གཅིག་དང་ཕུན་ཚོགས་གླིང་ནས་གཅིག་ད་ངམ་རིང་ནས་གཅིག་བྱུང་ན་ཡག་པོ་ཡོང་གི་རེད་ཟེར་བྱས་ང་ཚོས་ཐབས་ཤེས་བལྟས་པ་རེད་དེ་ད་བསམ་པ་ཇི་བཞིན་རང་བྱུང་མ་སོང་། ད་གང་ལྟར་མཁས་པ་མང་པོ་ཡོད་པ་གང་ཞིག་ལ་ཡང་མང་པོ་ཅིག་མཛད་བྲེལ་དང་སྟབས་བདེ་མིན་དབང་གིས་དེ་འདྲ་བྱུང་མ་སོང་སྟེ། ཨ་ནི་མཐའ་མ་དེ་ཨ་ནི་ལོ་རྒྱུས་སྨྲ་བའི་ཁྱུ་མཆོག་ལབ་ན་འགྲིག་གི་མེད་འགྲོ། ད་ཕལ་ཆེར་རྒན་སྟོབས་ལགས་ཀྱིས་ཞལ་བཞེས་གནང་བྱས་ཨ་ནི་ད་དེ་འདྲ་ང་ཚོས་དེ་དེ་རིང་དེ་འདྲ་གི་དེབ་ད་དཔེ་དངོས་གནས་ཕུན་སུམ་ཚོགས་པའི་དེབ་དེ་འདྲ་ཅིག་དེ་རིང་དངོས་སུ་ལག་པར་ལེན་ཡ་བྱུང་བ་དེ་སྐལ་བ་བཟང་པོ་དང་དེ་འདྲ་ཅིག་ཡིན། ད་དེ་འདྲ་ཡོང་ཡ་དེ་གཙོ་བོ་དེ་ད་རྫོང་ཁོངས་ལྷ་ངམ་ཕུན་གསུམ་གྱི་སྐད་འཕྲིན་གླེང་སྟེགས་དེ་གི་མི་དེ་གས་དེ་གི་ཞལ་འདེབས་བསྡུས་བྱས་དེ་དེ་ཚོ་རང་གི་ད་སོ་དེའི་ནང་ལོགས་ལ་ཡིན་པ་ཡིན་ན་ཕྱུག་བདག་ཞེ་པོ་ཅིག་དང་དེ་འདྲ་གས་དགོས་ཀྱི་ཡོད་མ་རེད་དེ་ཡིན་པ་ཡིན་ན་སོ་སོའི་སྒོར་མོ་50་100་ལས་མེད་ན་བསྡུས་བྱས་དེ་འདྲ་བྱས་ནས་བསགས་བྱས་དེ་འདྲ་བྱས་ནས་བྱུང་རྒྱུ་ཅིག་ཡིན། དེ་འདྲ་ཡིན་པ་སོང་ཙང་དེ་རིང་གི་གོ་སྐབས་དེ་བརྒྱུད་བྱས་ཨ་ནི། སྐད་འཕྲིན་གླེང་སྟེགས་ཀྱི་ཨ་ནི་ཚོགས་གཙོ་ཚོགས་གཞོན་ནས་གཙོས་པའི་རྣམ་པ་ཚང་མ་དང་། ཨ་ནི་རྩོམ་པ་པོ་རེད་རྣམ་པ་ཚོ་ལ་བཀའ་དྲིན་ཆེ་ཞུ་ཡ་དང་ཨ་ནི། ད་ད་ལྟ་རྩོམ་པ་པོ་གིས་གསུངས་པ་ནང་བཞིན་ང་ཚོ་ཕྱོགས་ཀྱི་མཁས་པ་མང་པོ་ཅིག་གི་འཁྲུངས་ས་དེ་རྒྱུ། ད་ས་ཆ་གཞན་དང་གཞན་པ་དེ་ཚོར་བྲིས་རྒྱུ་དེ་འདྲ་གང་འཚམ་ཅིག་འཇགས་ཡོང་དུས་ང་ཚོའི་ལོ་རྒྱུས་དེ་རྩོམ་འབྲི་བྱེད་ཡ་ལ་མཐུན་རྐྱེན་འདྲ་ཞེ་པོ་ཆགས་སོང་། དང་པོ་ཧོབ་དེ་ག་ནས་དེ་འདྲ་འཇགས་ཡོང་དུས། ཏོག་ཙམ་ད་དེ་བདེ་པོ་མེད་རྒྱུ་འདྲ་བོ་ཆགས་ཡོད་འདུག་ད་མཁས་གྲུབ་རྗེ་གཙང་ཉང་སྟོད་ནས་བཅས་འཁྲུངས་རེད་ཟེར་ལ་སོགས་པ་དེ་ཚོ་ཅིག་མ་འཇགས་ཡོང་དུས་ཅིག་བདེ་པོ་མེད་རྒྱུ་འདྲ་ཅིག་ཆགས་ཡོད་འདུག་སྟེ་དེ་སྐད་དེ་གི་ང་ཚོ་ལོ་རྒྱུས་དེ་ཚགས་ཚུད་པོ་དང་ལོ་རྒྱུས་དེ་འདྲས་ཅིག་འབྲི་རྩོམ་བྱེད་ཡས་ཀྱི་སེམས་ཤུགས་འཕར་ཡས་ལ་མཐུན་རྐྱེན་ཞེ་པོ་ཅིག་ཆགས་སོང་། ཨ་ནི་ཁོང་ཚོ་ལ་ཐུགས་རྗེ་ཆེ་ཞུ་དགོས་ཡོད་མེད་ད་མི་ཤེས་ཏེ་གང་ལྟར། འོ། དེ་འདྲ་བྱས་ནས་ཞུ་ཡ་གཅིག་དང་། ཨ་ནི་དཔེ་མཛོད་ཁང་གི་དམིགས་བསལ་གྱི་ད་དཔེ་མཛོད་ཁང་གི་རྦད་དེ་ད་ལན་དེ་ལ་མཐུན་འགྱུར་ཞེ་པོ་ཅིག་གནང་སོང་། ཨ་ནི་རྒན་དགེ་བཤེས་ལྷག་རྡོར་ལགས་རེད། རྒན་ནཱ་ག་སངས་རྒྱས་བསྟན་དར་ལགས་རེད། ཨ་ནི་རྣམ་པ་ལས་བྱེད་རྣམ་པ་ཚོ་རེད། ཨ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཟེར་བྱས་ནས་ཞུ་ཡ་དང་། ཨ་ནི་དེ་རིང་ཨ་ནི་གོ་སྐབས་དེ་བརྒྱུད་ནས་ད་ཐད་སྲིང་ཟེར་མཁན་མང་པོ་ཅིག་ཡོད་ཀྱི་རེད། ཨ་ནི་གང་ལྟར་ལྷ་ངམ་ཕུན་གསུམ་གྱི་ཁོངས་སུ་གཏོགས་པ་རྣམ་པ་ཚོ་གིས་ཞལ་འདེབས་གནང་བཞག་པ་དེ་ཆུད་ཟོས་ལ་ཕྱིན་མེད། རྣམ་པ་ཚོ་གིས་ཞལ་འདེབས་གང་གནང་བ་དེ་དེབ་ཀྱི་རྒྱབ་ངོས་ལ་འཁོད་བསྡད་ཡོད། སོ་སོའི་མིང་དང་། མ་དངུལ་ག་ཚོད་ཕུལ་ནས་བྱས་ནས་ཆ་ཚང་དེ་བསགས་བསྡད་ཡོད་ཟེར་བྱས་ནས་ཞུ་ཡས་དང་། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།